རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཀྱིས་སྤྱོད་པ་ཆེན་པོ་ཡིས། རྫུ་འཕྲུལ་ཆེན་པོ་དེ་དག་ལ། འདུན་པ་དཔག་ཏུ་མེད་པ་ཡིས། རྣམ་འགྱུར་གྱིས། སངས་རྒྱས་སངས་རྒྱས་བློ་ལྡན་མཆོག། སོ་སོ་རང་རིག་མི་གཡོ་བ། ད་ལྟ་ང་ཚོ་ད་སྔ་འགྱུར་རྙིང་མའི་གི་སྨོན་ལམ་ཆེན་མོ་ཐེངས་38པ་ད་གནས་མཆོག་རྡོ་རྗེ་གདན་དུ་ཚུགས་ཀྱི་ཡོད་རེད། དངོས་སུ་ཚུགས་ཀྱི་ཡོད་རེད། དེ་དེ་རིང་ནས་ད་ད་ལྟ་འདྲ་ན་ཕྱི་ཟླ་དང་པོའི་གི་ཚེས་22ནས་ཕྱི་ཟླ་དང་པོའི་གི་ཚེས་31བར་དུ་ཉི་མ་10ཚོགས་ཀྱི་ཡོད་རེད། ད་ང་ཚོ་བོད་ཚེས་བརྩི་བ་ཡིན་ན་བོད་ཟླ་12ཀྱི་ཚེས་1ནས་ཚེས་10བར་དུ་དེ་ཚོགས་ཀྱི་ཡོད་རེད། དེ་འདི་དེ་རིང་ང་ཚོ་ཐེངས་38པ་ཆགས་བསྡད་རེད། གཙོ་བོ་སྨོན་ལམ་འགོ་བཙུགས་ཡ་དེ་ད་མ་བསྟར་ཆགས་ཚོགས་ཡ་དེ་ཕྱི་ལོ་1989ནས་འགོ་བཙུགས་ནས་ད་ལྟ་བར་དུ་ད་ལོ་བསྟར་ཆགས་འདྲ་བོ་ཅིག་ཚོགས་ནས་ད་ལྟ་ཐེངས་38པ་ཆགས་བསྡད་རེད། ད་སྨོན་ལམ་ནང་ལོགས་ལ་མཉམ་ཞུགས་གནང་མཁན་ད་གཙོ་བོ་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྙིང་མའི་གི་ཆོས་བརྒྱུད་དང་འབྲེལ་བའི་ཐོག་ནས་ད་ཕྱི་རྒྱལ་ཁག་གི་ཡང་ཆོས་ཚོགས་ཁག་གི་བླ་མ་རེད། ཨ་ནི་ད་ག་ནང་བཞིན་གྱི་སློབ་གཉེར་བ་རེད། དེ་འདྲའི་མཉམ་ཞུགས་ཕྲན་བུ་ཡོང་གི་འདུག་དེ་ད་ལྟ་ཁྱོན་བསྡོམས་པའི་གི་དགེ་འདུན་པ་དང་བཙུན་མ་དང་ད་ང་ཚོ་སྔགས་པ་དང་ཚང་མ་བརྩིས་ཡོང་དུས་ཕལ་ཆེར་7000ཡར་མར་ཅིག་དེ་ཚོགས་ལ་དངོས་སུ་ཡོད་པ་དེ་འདྲའི་ཆགས་བསྡད་ཤག།